སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། རྒྱ་གར་སྐད་དུ། ཨཱརྱ་པཉྩ་བྷ་ར་བ་དྷ་ར་ཎི་ན་མ། བོད་སྐད་དུ། འཕགས་པ་རྡོ་རྗེ་འཇིགས་བྱེད་ཀྱི་གཟུངས་ཞེས་བྱ་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། རྒྱལ་བ་སྲས་དང་བཅས་པ་དྲི་མ་མེད་པ་དྲི་མ་སེལ་བ་མཐའ་ཡས་པ་མུ་ཐུག་པ་མེད་པ་དམ་པ་སྦྱིན་པ་ཤིན་ཏུ་རྒྱ་ཆེ་བ་ཐམས་ཅད་བདག་ལ་མཐུན་པར་རྟག་ཏུ་མཐའ་ཡས་པའི་དམ་པའི་ཆོས་སྩོལ་བར་གྱུར་ཅིག། དེ་ལ་ང་ཡི་རྡོ་རྗེ་ཚིག་ནི་འདི་དག་གོ། ཨ་ར་ར་ཨ་ས་མ་ས་མནྟ་ཨནནྟ་དྷརྨ་ཏྲེ་ཁ་ན་ཁ་ན་མ་ཧཱ་བི་རེ། ཙ་ལེ་ས་མ་མ་ཨ་ས་ཧ་མ་ཧཱ་བ་ལེ་ཀ་ན་ཀ་ན་མ་ཧཱ་བ་ལ་ག་ཀྲི་ཧེ། ཧ་ཧ་བཛྲ་བཛྲ་ཧ་ཡེ། དྷ་ར་དྷ་ར་ཧཱུྃ་ཧཱུྃ་མཎྜ་ལ་ས་མ་བ་ར་ཨ་ཀ་བི་ཀ་མེ། ཀུ་རུ་ཀུ་རུ་ཏུ་རུ་ཏུ་རུ་སརྦ་དྷམ་སརྦ་ཧི་ཛྭ་ལ་ཛྭ་ལ། ཨ་ཀི་ནེ་ཕཊ་སྭཱ་ཧཱ། རིག་སྔགས་དང་གསང་སྔགས་ཐམས་ཅད་ཀྱི་སྙིང་པོ་འདི་ནི། དེ་བཞིན་གཤེགས་པའི་སྤྱན་སྔར་ལན་སྟོང་བཟླས་བརྗོད་བྱས་ན། རིག་སྔགས་དང་གསང་སྔགས་ཐམས་ཅད་ལན་འབུམ་བཟླས་བརྗོད་བྱས་པར་འགྱུར་རོ། ལས་གཞན་ཐམས་ཅད་ཀྱང་དོན་ཡོད་ཅིང་ཐོགས་པ་མེད་པར་བྱེད་དེ། དམ་ཚིག་གསུམ་པའི་ཆོ་ག་ལས་བྱུང་བའི་རིག་སྔགས་དང་། གསང་སྔགས་དང་སྙིང་པོ་དང་གཟུངས་ཐམས་ཅད་ཀྱི་ནང་ན་ལས་ཐམས་ཅད་བྱེད་པ་ཡིན་ནོ། འདི་ནི་ཆོ་ག་མི་ཟད་པ་རྡོ་རྗེ་དམ་པ་བགྲང་བ་ནི། ཀླུ་དང་ལྷ་མིན་སྲིན་བཅས་པའི། 33ལ་མི་སྤྱོད་པ། འདི་ཁྲོས་པ་ནི་ལ་སྤྱོད་པས། བརྒྱ་བྱིན་ཉིད་ཀྱང་འདར་བར་འགྱུར། འབྱུང་པོ་ཀུན་གྱིས་མ་སྨྲས་པ། དེ་ནི་སྲུང་བར་བྱེད་པའི་མཆོག། ཇི་ལྟར་ལྷར་བཅས་འཇིག་རྟེན་ན། སངས་རྒྱས་འདྲ་བའི་སྟོན་པ་མེད། བདེན་པའི་ཚིག་ནི་འདི་ཡིན་ནོ། སྐྱེ་བོ་ཀུན་ལ་སྲུང་གྱུར་ཅིག། ཏདྱ་ཐཱ། ཨོཾ་བཛྲ་པྲ་ཀཱ་ར་བཛྲ་པྲ་ཀཱ་ར་བཛྲ་དུསྟྲམ་བྷ་ཡ་པ་ཧ། ཙུ་རུ་ཙུ་རུ་བི་པ་རི་ཙུ་མོ་བི་ཀེ་ཙུ་ལུ་ཏེ་ལེ། ན་མོ་རཏྣ་ཏྲ་ཡ་ཡ། ན་མོ་བཛྲ་བྷེ་ར་བ་སྱ། མ་ཧཱ་ག་ཎ་པ་ཏི་སྱ་བཛྲ་ཤཀྟི་པ་ཤུ་པ་ཤ། ཧསྟ་ཡ་བཛྲ་ཀ་ན་ཀ་བཛྲ་བཻ་ཌཱུརྱ་ལམ་ཀྲི་ཏ་ཤི་ར་ར་ཡ་བཛྲ་པ་ཎི་ར་ནུ་པ་ལ་ཡ། ཏདྱ་ཐཱ། བུ་རུ་བུ་རུ་ཨ་ན་ཡ་ཨ་ན་ཡ་མ་ཧཱ་ག་ཎ་པ་ཏི་ལ་གུ་ལ་གུ་ཨེ་ཧི་ཨ་ཀྲ་མ་ཨ་ཀྲ་མ་ཤ་རི་རམ། གྲྀ་ཧི་ཏམ་གྲྀ་ཧི་ཏམ་དྲྀཥྚམ་དྲྀཥྚམ་ཨ་བ། ཨ་ཏྲ་བི་ཤ་ཏུ་ཤ་རི་རམ། ཀིས་ཅི་ར་ཡ་སི་བི་དུ་ན་བ་དུ་ན་པ་ཏྲ་པ་ཏྲ་ཀམ་པ་ཀམ་པ་རང་ག་རང་ག་མོ་ད་མོ་ད་དྷ་མ་དྷ་མ། བཛྲིམ་པ་བཛྲིམ་པ་པུ་ར་པུ་ར་གུ་ན་གུ་ན་ཨ་བི་ཤ་ཨ་བི་ཤ། ཤི་གྲམ་ཤི་གྲམ་མ་ཧཱ་བཛྲ་བྷེ་ར་བོ་ག་ཎ་པ་ཏི་རཱཛྙ་པ་ཡ་ཏི་སྭཱ་ཧཱ། ཆོ་ག་ལ་དགྲ་ཐམས་ཅད་རེངས་པར་བྱ་བ་དང་། འཇིག་རྟེན་ཐམས་ཅད་བྱེད་པ་ལ་ནི། བ་ཡི་ལྕི་བ་ལ་དཀྱིལ་འཁོར་གྲུ་བཞི་པ་བྱས་ལ། སེམས་ཁྲོས་པའི་མཚོན་ཆ་ལ་ལན་བདུན་བཟླས་བརྗོད་བྱས་ཏེ། ས་ལ་བཙུགས་ན་དེ་མ་ཐག་ཏུ་འཇིག་རྟེན་ཐམས་ཅད་ཕྱེད་པར་འགྱུར་རོ། ཕ་རོལ་གྱི་དམག་ཚོགས་བཟློག་པར་འདོད་པས་ན་དབྱུག་པ་ལ་ལན་བདུན་བཟླས་བརྗོད་བྱས་ཏེ། དེ་ཕྱོགས་སུ་འཕངས་ན་དགྲ་ཐམས་ཅད་མྱོས་པར་འགྱུར་རོ། ཀླུ་དབང་དུ་བྱ་བར་འདོད་ན་ཁྲོས་ཏེ་རྡོ་རྗེ་ལ་ལན་བདུན་བཟླས་བརྗོད་བྱས་ཏེ་བསྣུན་ན་ཀླུ་རྣམས་དབང་དུ་འགྱུར་རོ། སེར་བ་བཟློག་པར་འདོད་པས་ན་རྡོ་རྗེ་ཧ་ཅང་མི་དྲག་པར་བསྐོར་ཞིང་སྒྲ་ཧ་ཅང་གསང་མི་མཐོ་བར་བྱས་ན་ཀླུ་རྣམས་སེར་བ་མི་འབེབས་པར་འགྱུར་རོ། ཆང་བསྲུང་བར་འདོད་པས་ན་ཆང་གི་རྫས་རྣམས་ཡུངས་ཀར་ལ་ལན་བདུན་བསྔགས་ན་ཐུབ་པར་འགྱུར་རོ། ནད་ཞི་བར་འདོད་པ་ལ་ནི་ནད་དང་མཐུན་པའི་སྨན་རྣམས་ཆུ་ལ་ལན་བདུན་བསྔགས་ཏེ་འཐུངས་སམ་བྱུགས་ན་ནད་ལས་གྲོལ་བར་འགྱུར་རོ། ལས་གང་བྱེད་པ་དེ་ཐམས་ཅད་ལ་ཡང་ལན་བདུན་བཟླས་བརྗོད་བྱས་ན་བསམ་པ་དེ་འགྲུབ་པར་འགྱུར་རོ། འཕགས་པ་རྡོ་རྗེ་འཇིགས་བྱེད་ཀྱི་གཟུངས་ཞེས་བྱ་བ་མ་རུངས་པ་ཕྱིར་བཟློག་པ་རྫོགས་སོ། འཕགས་པས་གསུངས་པའི་གཟུངས་རྣམས་རྣམ་མང་ཡང་། རྡོ་རྗེ་འཇིགས་བྱེད་ཞལ་ནས་གསུངས་པའི་གཟུངས། བསྲུང་བྱ་ལས་དོན་བསྟན་པའི་གཟུངས་མཆོག་འདི། ཀུན་གྱི་ཐུན་མོང་མ་ཡིན་རྣལ་འབྱོར་དམ་པའི་གཟུངས། རྣལ་འབྱོར་གྱི་རྣལ་འབྱོར་ཆེན་པོ་དོན་ཡོད་རྡོ་རྗེའི་ཞལ་སྔ་ནས་བརྒྱུད་ནས་བོད་ཀྱི་བན་དེ་ཀེའུ་ཆུང་ལ་གནང་།